རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་པད་མ་དང་ལྷ་མོའི་ཐབ་ཚང་གི་ཨ་ནི་ད་རང་ཁ་སང་ཞུ་བ་ནང་བཞིན་རེད། ད་ད་ལྟ་ཁ་སང་ངེད་ཀྱི་ཞོག་ཁོག་གི་གྲངས་ཚད་དེ་བཟོ་གི་ཡིན་ལབ་ནས་ཁྱེད་རང་ཚོ་ལ་ཡ་དེ་འདྲ་ཞུས་པ་རེད། དེ་འདྲ་ཡིན་དུས་ག་ནས་ད་ད་ལྟ་ཞོག་ཁོག་དེ་དེ་རིང་ངེད་ཀྱི་དམིགས་བསལ་དུམ་བདེ་བོ་བྱས་ཨ་ནི་ལས་སླ་བོ་ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡ་མགྱོགས་པོ་ཞིག་སྟོན་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ཞོག་ཁོག་དེ་བཟོ་ཡ་ལ་ཡ་གལ་ཆེ་ཤོས་དང་པོ་ག་རེ་དགོས་ལབ་ན་དེ་ལ་ཡ་ཞོག་ཁོག་བྱས། ཞོག་ཁོག་དེ་ངེད་ཀྱི་ཞོག་ཁོག་ཁ་ཤས་ཤིག་ལེན་ཡོད། ཨ་ནི་འོ་འདི་གལ་ཆེ་ཤོས་རེད། ཞོག་ཁོག་འདི་སོ་སོ་ཆུ་བསྐོལ། སོ་སོ་མོག་ཟངས་ནང་བསྐོལ་ནི་རེད། མོག་ཟངས་ནང་བསྐོལ་ན་ཡག་ག་ཡོད་ར། ཨ་ནི་མོག་ཟངས་ཆུ་ཁོལ་གི་ར། འདི་ཞོག་ཁོག་འདི་བཙོས། དང་པོ་ཁ་ཐུག་རྡོག་རྡོག་རེད། འདི་འདྲ་བྱས་ནས་བཙོས་ནས་བཞག་ཨ་ནི་བཙོས་ཚར་བའི་རྗེས་ལ་ཡ་བྱུང་ན་སྐར་མ་20་བཙོས་ནས་བཞག་ཡ་གལ་ཆེན་པོ་རེད། ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་ད་ནི་འདི་བུ་ཡོང་འདི། བུ་ཡོང་འདི། འདི་དང་ཆུ་འདི་ཁོལ་མ་དང་འདི་མཉམ་དུ་བུ་ཡོང་ག་རམ་20། ཨ་ནི་གི་ལི་ཊར་1་ལ་ག་རམ་20་གི་ཚད་བྱས། ཨ་ནི་ལི་ཊར་1་མིན་པ་བྱས། ཆུ་བུ་ཡོང་ག་རམ་ག་དུ་150་གི་འདི་འདྲ་བཟོས་བཞག་ན་འགྲིག་གི་རེད། དེ་སྟེ་བླུགས། འདི་རྗེས་ལ་ཡ་ཨ་ནི་སྐྱུར་རྫས་འདྲ་བོ་ཡོད་ན་འགྲིག་སྐྱུར་རྫས་བྱས། ཡིན་གཅིག་མིན་གཅིག་ད་དེ་ཚོ་དགོས་ཡ་ཡོད་མ་རེད། ཨ་ནི་འདི་མཉམ་དུ་དེ་མ་ཡོ་ནེས་དེ། མ་ཡོ་དེ་ཡོད་ན་འགྲིག་གི་རེད། ཨ་ནི་བཙོང་དང་སྣུམ་དེ་བྱུང་ན་ཨ་ནི་བཙོང་དང་སྣུམ་དེ་ཧབ་ཧབ་བྱུང་ཡོད། ཨ་ནི་འདི་འདྲ་བྱས་ནས་འགྲིག་གི་རེད། ཡིན་ནའི་བཙོང་དང་སྣུམ་དེ་མེད་པ་ཡིན་ནའི་ག་ཡོད་མ་རེད། སྣུམ་དེ་རྗེས་ལ་ཏིས་བླུགས་ནས་བྲོ་བ་ལས་རུ་བླུགས་ནས་འགྲིག་གི་རེད། ཨ་ནི་ངས་གི་ད་ཞེ་དྲག་དེ་བྱེད་མི་དགོས་ཚེ་ཁ་ཐུག་མ་ཨ་ནི་བྱས་ནས་བཟོས་ནས་སྟོན་གྱི་ཡིན། ཨ་ནི་ད་ལྟ་ཞུ་བ་ནང་བཞིན་རེད། ད་དེ་ཆུ་དེ་ཁོལ་བཞག་དེ་མོག་ཟངས་དེ་ནང་ལོགས་ལ་ཡ་ཨ་ནི་ཞོག་ཁོག་འདུག་བྱས་ནས་བླུགས། ཨ་ནི་སྐར་མ་20་ཡིན་གཅིག་མིན་གཅིག་ཨ་ནི་ཁོ་བཙོས། ཨ་ནི་འདི་མེད་ན་འདི་དཀྱིལ་མ་ལ་གྲི་ཏབ་ཏབ་ཞིག་བཙུགས་པ་ཡིན་ན་ཚོས་དེ་མི་དེ་ཧ་གོ་གི་རེད་བ། ལགས་སོ། ཨ་ནི་དེ་ད་ད་ལྟ་ཚོས་དེ་བཞག་འོ་ཨ་ནི་ངས་དེ་ལ་ཡ་དེ་བུ་ཡོང་འདི་ཏིས་བླུགས་བཞག་ཡོད། ཨ་ནི་དེ་བུ་ཡོང་འདི་སྒང་ལ་ཡ་ཨ་ནི་དེ་ངས་འདི་ནས་ཆུ་ཏིས་ཆུ་གཅིག་བསྐོལ་ཡིན། ཨ་ནི་ཆུ་ཏིས་བསྐོལ་རོགས། དེ་ཏིས་འདི་བྱས། ཆུ་ཚ་བོ་འདི་ནང་བླུགས། ཆུ་ཚ་བོ་འདི་ནང་བླུགས་ཚར་བ་ཨ་ནི་བུ་ཡོང་འདི་འདུག་བཞིན་དཀྲུག་དང་། འོ་འདུག་དཀྲུག་བཏང་ཚར་བ། ཨ་ནི་ཏིས་ཁོ་གྲང་སང་བཏང་བཞག་ན་གྲང་མོ་བཟོས་བཞག་ན་འགྲིག་གི་རེད། ཨོ་ཨ་ནི་དེ་སྐར་མ་20་འགྲོ་སོང་། ད་ངས་དེ་ཨ་ནི་ཞོག་ཁོག་འདི། ད་ཞོག་ཁོག་འདི་ཚོས་ཚར་བཞག་ཨ་ནི་ཞོག་ཁོག་འདི་ཚོས་ཡོད་མེད་འདི་དེ་འདི་བྱས་ན་དེ་མ་ཚོས་འགྲོ་འདུག་ཨ་ནི་ཞོག་ཁོག་འདི་ཚོས་ཚར་བཞག་ཨ་ནི་འདི་ཏིས་ཕར་སའིཌ་ལ་བཏོན། ཨ་ནི་ངས་དེ་ད་ཅི་བུ་ཡོང་འདི་ཏིས་དེ་གྲང་མོ་བཟོས་ནས་བཞག་ཡིན། ཨ་ནི་འདི་གྲང་མོ་ཆགས་ཚར་བཞག་ཨ་ནི་འདི་ཞོག་ཁོག་འདི་ད་ཚ་བོ་ཁོ་རང་ནས་ལམ་སང་བྱུང་ན་དེ་འདྲ་བཞིན་པགས་པ་འདི་མར་བཤུས། ད་འདི་ཚ་བོ་འདུག་ཨ། འདི་ངས་དང་པོ་དེ་ཚང་མ་མ་བླུགས་བྱས་ར། དང་པོ་དེ་ཏིས་དེ་བཞག་འདི་གཏུབ་ཚར་བ། འདི་ཞོག་ཁོག་དེ་དེ་མགྱོགས་པོ་མགྱོགས་པོ་འདུག་ཕྱིན། བྱུང་ན་ཚ་བོ་ཚ་བོ་ཁོ་རང་འདི་བྱེད་ཐུབ་ན་ཡག་པོ་རེད། ཁོ་ལམ་སང་གྲང་ས་བཏང་ཡ་ཡོད་ར། དེ་ངས་དུམ་བདེ་བོ་བྱས་ར་ལས་སླ་བོ་བཟོས་བཞག་ཡིན། ཡ། འདི་བྱས་ཚར་བ། འདི་བྱས་ཚར་བ་དེ་དེ་འདྲའི་གཟབ་གཟབ་བྱས་ནས་འདི་ག་ལེ་ག་ལེ་བྱས་ནས་དཀྲུག་བཏང་ན། ངས་བུ་ཡོང་འདི་འདི་ན་བླུགས། བུ་ཡོང་འདི་འདུག་དཀྲུག་བཏང་། ད་འདི་བྱས་ཚར་བ། ཨ་ནི་ད་ཅི་དེ། སྐྱུར་རྫས་བྱོས་ར་དེ་ནི་འདི་ན་བླུགས། འདི་མཉམ་དུ་ལ། འདི་ངས་མ་ཡོ་ནེས་དེ། འདི་རྗེས་ལ་ཡ་ཏིས་ཝེ་ནི་གར་རོ། དེ་ཏིས་བླུགས་ར་བྲོ་བ་ལས་བྱེད། ཨ་ནི་འདིའི་རྗེས་ལ་ཚྭ་ཡོད་ན། ཚྭ་ཏིས་བླུགས། ཚྭ་མང་པོ་མ་བླུགས་འགྲིག་གོ། འདི་ག་ཅི་ན་བུ་ཡོ་འདི་ལ་འདི་ཆ་ཚ་བ། ཨ་ནི་ཏིས་གྲང་མོ་བྱས་ནས་བཞག་ཨ་ནི་མ་ཟ་སྔོན་ནས་སྐར་མ་10་15་སྔོན་ནས་ཕྱི་ལོགས་བཏོན་ནས་ཨ་ནི་རྗེས་ལ་ཟ་བཞག་ན་འགྲིག་གོ་རེད། ངས་འདི་ནང་བླུགས་བཞག་གི་ཡིན། འདི་ནང་བླུགས། ཨ་ནི་བྱུང་ན་ཁ་ཕྱེ་ཅིག་རྒྱག་བཞག་ན། འདུག་སེ་ཁ་ཕྱེ་རྒྱབ་ཏིས་སྟོང་པ་བྱས་ན་ཨ་ནི། གྲང་ལོག་ནང་བླུགས་ནས་བཞག་ཨ་ནི་འདིའི་རྗེས་ལ་ཡ་གྲང་མོ་འདི་ཆགས་ཀྱི་རེད་བ། ཨ་ནི་ཡག་པོ་ཅིག་དཀྲུག་དཀྲུག་དང་འདི་བཏང་བཞག་ན་འགྲིག་གོ་རེད། ཨ་ནི་ཞོག་ཁོག་གི་ད་གྲང་ཚིལ་འདི་འདི་འདྲས་རེད། དུམ་བདེ་བོ་ལས་སླ་བོ། ད་ངས་འདི་ག་ལ་ཡ་ཅིག་རྙོག་དྲ་རྙོག་གི་མེད་རྒྱུ་ཅིག་གི་འདི་འདྲས་ཅིག་བཟོས་ཡིན། ཨ་ནི་ཚང་མ་ལ་ཡ་ཨ་ནི་ཁྱེད་རང་ཚོ་ཡང་དེ་ཐབས་ཤེས་བྱས་ནས་བཟོས་པ་ཡིན་ན་ད་དེ་ཚོ་གཟུགས་པོ་འཕྲོད་བསྟེན་ལ་ཡག་པོ་ཡོད་རེད། སོ་སོ་ཨ་ནི་གཟུགས་པོ་འཕྲོད་བསྟེན་དང་དེ་ཚོ་ལ་ཕན་ས་ཡོད་རེད། སོ་སོ་ལ་ཡག་པོ་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཚང་མ་ལ་ཡ་ཨ་ནི་དགའ་བོ་ཡོང་བའི་རེ་བ་ཞུ་ཡོད།